རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147བོད་ཟླ་9པའི་ཚེས་24དང་ཕྱི་ལོ་2020ལོ་གི་ཕྱི་ཟླ་11གི་ཚེས་9གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་འོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཀྱིས་འདེམས་ཐོན་བྱུང་བའི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་མཚན་ཐོག་ལ་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། གོང་ས་མཆོག་གིས་སྐུ་ཞབས་ཇོ་བྷའི་ཌེན་གྱི་མཚན་ཐོག་ལ་བསྩལ་བའི་གསུང་འཕྲིན་དེའི་ནང་དུ་འཁོད་དོན་ལྟར་ན། གོང་ས་མཆོག་ནི་ཨ་མི་རི་ཀའི་རང་དབང་དང་མང་གཙོ། ཆོས་དད་རང་དབང་། ཁྲིམས་ཀྱི་དབང་འཛིན་ལམ་ལུགས་ལ་རྩ་འཛིན་གྱི་ཕྱག་ལས་གནང་བཞིན་པར་ཡིད་སྨོན་གནང་མཁན་ཞིག་གི་ངོས་ནས། ཨ་རིའི་དམངས་གཙོའི་གཟིགས་རྒྱང་གིས་འགྲོ་བ་མིའི་རིགས་ལ་རེ་བ་ཞིག་སྦྱིན་གྱི་ཡོད་པས། ཨ་མི་རི་ཀ་ནི་རང་དབང་ལྡན་པའི་འཛམ་གླིང་གི་སྣེ་ཁྲིད་མཁན་ཞིག་ཏུ་འགྱུར་རྒྱུ་དང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཀྱང་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ལ་ལེགས་སྐྱེས་ཕུལ་ཐུབ་པར་ཐུགས་རེ་གནང་གི་ཡོད་པར་གསུངས་འདུག། ཡང་ཇོ་བྷའི་ཌེན་མཆོག་གིས་ཕྱག་རོགས་སྲིད་འཛིན་གཞོན་པར་སྐྱེས་མ་ཞིག་འདེམས་འཇོག་བྱས་པར་ཡི་རངས་དང་བསྔགས་བརྗོད་གནང་འདུག། གཞན་ཡང་ཇོ་བྷའི་ཌེན་གྱིས་ཨ་རིའི་གཞུང་འཛིན་སྔོན་མའི་སྐབས་སུ་ཕྱག་ལས་གནང་དུས་དང་། ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཡིན་དུས་བཅས་རིམ་པས་བོད་དང་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ལྷག་པར་དུ་བོད་ཀྱི་གནའ་བོའི་ནང་བསྟན་རིག་གཞུང་ལས་བྱུང་བའི་འཚེ་བ་མེད་པ་དང་ཞི་བ། བྱམས་བརྩེའི་རིག་གཞུང་གིས་བོད་མི་རིགས་ཀྱིས་འགྲོ་བ་མིའི་རིགས་ལ་ལེགས་སྐྱེས་ཤིག་ཕུལ་བཞིན་པ་དེར་ཨ་མི་རི་ཀས་ངོས་འཛིན་གྱི་ཐོག་ནས། སྲིད་འཛིན་རིམ་པས་གཞུང་མང་གཉིས་ནས་བོད་དང་བོད་མི་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བཞིན་པ་དེ་ལ་གོ་སྐབས་འདི་བཟུང་ནས་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུས་གནང་བ་བཅས་བཀོད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཚམས་འདྲིའི་གསུང་འཕྲིན་བསྩལ་ཏེ། དབང་ཆ་གཅིག་སྡུད་བྱེད་མཁན་རྒྱ་ནག་དམར་ཤོག་གཞུང་ལྟ་བུ་ཡིས་འཛམ་གླིང་གི་དམངས་གཙོ་དང་རང་དབང་རྒྱུན་གནས་ལ་ཉེན་ཁ་བཟོ་བཞིན་པར། བོད་མི་ཚོ་གཙོ་བྱས་པའི་འཛམ་གླིང་མི་མང་གིས་སེམས་འཚབ་བྱེད་དགོས་པ་ཆགས་ཡོད་པའི་གསལ་བརྡ་དང་མཉམ་དུ། ཨ་རིའི་གཞུང་མང་གཉིས་ནས་ད་བར་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བོད་དོན་སླད་རྒྱབ་སྐྱོར་གནང་དང་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མུ་མཐུད་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་གིས་ཀྱང་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ཏེ་འཚམས་འདྲི་ཞུས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཐེངས་46པ་དེ་འདེམས་ཐོན་ཟིན་པའི་རྒྱལ་ཁའི་གཏམ་བཤད་གནང་ཟིན་མཁན་ཇོ་བྷའི་ཌེན་མཆོག་གི་མཚན་ཐོག་ལ་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་འཚམས་འདྲི་ཞུ་གི་ཡོད་ཀྱང་། སྲིད་འཛིན་ཁྲི་རམ་གྱི་ངོས་ནས་ཐེངས་འདིའི་འོས་བསྡུའི་སྐབས་སུ་འོས་ཤོག་རྩིས་བཤེར་ཁྲིམས་མཐུན་ཡོང་མེད་པར་ཁྲིམས་གཏུག་མུ་མཐུད་ནས་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་46པར་འདེམས་ཐོན་བྱུང་བ་ཇོ་བྷའི་ཌེན་གྱིས་རེས་གཟའ་སྤེན་པའི་དགོང་དྲོ་ལ་རང་ཉིད་ལ་སྲིད་འཛིན་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་གསུང་བཤད་ཐོག་མ་དེ་གནང་བའི་རྗེས། ཉི་ཧོང་གིས་སྣེ་ཁྲིད་དེ་ལྷོ་ཀོ་རི་ཡ་དང་ཐའེ་ཝན། རྒྱ་གར། པ་ཀི་སི་ཐན་གཙོ་བྱས་པའི་ཨེ་ཤ་ཡའི་རྒྱལ་ཁབ་ཁག་དང་། ཡང་ཨི་ཟི་རལ་དང་ཨི་རག། ཡུ་ཁི་རེན། ལི་པ་ནོན། སོ་ཏི་ཨ་རི་པི་ཡ། ཨོ་སི་ཁྲེ་ལི་ཡ། དབྱིན་ཡུལ། ཧྥ་རན་སི་དང་འཇར་མ་ནི་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་བཅས་ཀྱིས་ཀྱང་ཇོ་བྷའི་ཌེན་ལ་རྟེན་འབྲེལ་ཞུས་ཡོད་པ་རེད། ཡིན་ན་ཡང་སྲིད་འཛིན་ཁྲི་རམ་གྱིས་མངའ་སྡེ་ཁག་ཅིག་གི་ནང་དུ་འོས་ཤོག་རྩིས་བཤེར་ཁྲིམས་མཐུན་བྱུང་མེད་པའི་ཁྲིམས་གཏུག་རིམ་པས་བྱས་ཡོད་པ་ལས། ཁྲིམས་ཁང་ཁག་ཅིག་གིས་ངོས་ལེན་བྱས་མེད་པ་དང་། ད་དུང་ཁག་ཅིག་གིས་ལན་སྤྲད་མེད་པ་རེད། གཞན་ཡང་དེ་རིང་གཟའ་ཟླ་བའི་ཉིན་ལ་ལས་ཐོག་སྲིད་འཛིན་ཁྲི་རམ་གྱི་ཁྲིམས་རྩོད་པའི་ལྷན་ཚོགས་ཀྱིས་མུ་མཐུད་ནས་འོས་བསྡུ་དྲང་པོ་ཡོང་མེད་པ་ལ་གནད་དོན་ཁག་ཅིག་གི་ཐད་ནས་ཁྲིམས་གཏུག་བྱ་འཆར་ཡོད་པ་རེད། སྲིད་འཛིན་ཁྲི་རམ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ད་ལྟ་ད་དུང་སྲིད་འཛིན་འོས་བསྡུའི་མཇུག་འབྲས་ལ་ངོས་འཛིན་བྱ་རྒྱུ་སྔ་དྲགས་པར་བརྗོད་བཞིན་པ་རེད། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་ཐད་ལ་གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་རྒྱུ་ཡིན་པ་བཤད་དེ། ད་ལྟའི་ཆར་རྣམ་འགྱུར་གང་ཡང་བསྟན་མེད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝུན་པིན་ཡིས་བརྗོད་རྒྱུར། ང་ཚོས་ཇོ་བྷའི་ཌེན་གྱིས་རང་ཉིད་ལ་རྒྱལ་ཁ་ཐོབ་པ་གསལ་བསྒྲགས་བསྐྱངས་པ་དོ་སྣང་བྱུང་ཡོད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་དེ་ཨ་རིའི་རྒྱལ་ནང་གི་གནས་ཚུལ་ཡིན་པས། ཨ་མི་རི་ཀའི་ཁྲིམས་དང་སྒྲིག་གཞིའི་འོག་ནས་ཐག་གཅོད་བྱུང་བ་ལ་ཡིད་ཆེས་བྱེད་བཞིན་ཡོད་ཅེས་བརྗོད་འདུག། ཡིན་ན་ཡང་རྒྱ་ནག་གི་མགྲིན་ཚབ་པར་བརྩི་བཞིན་པའི་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས། ཇོ་བྷའི་ཌེན་གྱི་གཞུང་འཛིན་ལམ་ལུགས་ཁྲོད་ནས་རྒྱ་ནག་དང་ཨ་རིའི་བར་དུ་ཚོང་འབྲེལ་ནས་འགོ་བཙུགས་ཏེ་འབྲེལ་ལམ་བསྐྱར་གསོ་བྱ་ཐུབ་རྒྱུའི་སྐོར་བརྗོད་འདུག། དཔེར་ན། གོ་ལའི་དུས་བབ་ཀྱི་རྩོམ་སྒྲིག་པས། རྒྱ་ནག་གཞུང་གིས་ཨ་རིའི་འོས་བསྡུའི་དཀའ་རྙོག་དང་ཐག་རིང་པོ་བྱེད་དོན་ནི་རྒྱ་ནག་གིས་ཨ་རི་ལ་བརྩི་བཀུར་བྱེད་བཞིན་པ་དང་། ཇོ་བྷའི་ཌེན་གྱི་གཞུང་འཛིན་དང་རྒྱ་ནག་བར་གྲོས་མོལ་གྱི་ལམ་ནས་ཕྱོགས་གཉིས་ཆའི་མཉམ་ལས་བྱ་དགོས་ཚུལ་བརྗོད་འདུག། ཡང་རྒྱ་ནག་ཉིན་རེའི་ཚགས་པར་གྱིས། ཚོང་འབྲེལ་བསྐྱར་གསོ་ནས་འགོ་བཙུགས་ཏེ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་ཐུབ་ངེས་རེད་ཅེས་བྲིས་འདུག། གཞན་ཡང་ར་ཤི་ཡ་གི་ངོས་ནས་ཨ་མི་རི་ཀའི་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་ཡིན་པ་བརྗོད་འདུག། ཏོག་དབྱིབས་ནད་ཡམས་སྔོན་འགོག་ལ་ནུས་པ་90%ལྡན་པའི་སྨན་ཁབ་གསར་བ་ལེགས་འགྲུབ་བྱུང་ཡོད་པ་དེ་ནི་ཚན་རིག་དང་འགྲོ་བ་མིའི་རིགས་ལ་གཏམ་བཟང་པོ་ཞིག་རེད་ཅེས་མུ་མཐུད་ནས་གནས་ཚུལ་ཡོང་གི་འདུག། ཨ་མི་རི་ཀའི་ནང་གི་ཏོག་དབྱིབས་ནད་ཡམས་ལ་སྔོན་འགོག་སྨན་ཁབ་བཟོ་བཞིན་པའི་ཁྲོད་ནས་ཧྥེ་ཛར་དང་བི་ཨོན་ཊེག་གི་སྨན་རྫས་བཟོ་ལས་ཁང་མཉམ་འབྲེལ་གྱི་ཐོག་ནས་སྔོན་འགོག་སྨན་ཁབ་ཀྱི་ནུས་པ་90%ཐམ་པ་ཐོན་གྱི་ཡོད་པའི་སྨན་ཁབ་གསར་བ་གསར་གཏོད་བྱས་ཡོད་པ་དང་། ནམ་རྒྱུན་ཆམ་ནད་ལ་སོགས་པའི་སྨན་ཁབ་ལ་སྔོན་འགོག་གི་ནུས་པ་50%ལས་མེད་ཀྱང་། ད་ལྟ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ལ་ནུས་པ་90%ཐོན་གྱི་ཡོད་པ་འདི་ནི་བློ་ཡུལ་ལས་འདས་པའི་གྲུབ་འབྲས་ཤིག་ཡིན་པ་བརྗོད་ཀྱི་འདུག། མིའི་རིགས་ཀྱི་ལོ་རྒྱུས་ཁྲོད་དུ་སྤྱི་ཚོགས་རྒྱང་བཀྱེད་རིང་ཤོས་བྱ་དགོས་བྱུང་བའི་ཟླ་བ་8ཀྱི་རྗེས་འདིར། མི་གྲངས་ཁྲི་3ལ་ཚོད་ལྟ་རིམ་པ་གསུམ་བྱས་པའི་ཐེངས་མ་གསུམ་པ་དེ་ལ་ནད་ཡམས་འགོག་ཐུབ་ཀྱི་ཡོད་པས། ད་ལྟ་གང་མགྱོགས་སྨན་ཁབ་དེ་ཛ་དྲག་ངང་ཁྲོམ་རར་འགྲེམས་རྒྱུ་ཨ་རིའི་གཞུང་ལ་སྙན་ཞུ་ཕུལ་ཏེ། སྨན་ཁབ་ས་ཡ་མང་པོ་བཟོས་ཟིན་པ་དང་ཆོག་མཆན་ཐོབ་པ་དང་མཉམ་དུ། སྨན་ཁབ་འདང་ངེས་གྲ་སྒྲིག་ཨང་གསར་ཡོད་པའི་གནས་ཚུལ་བཟང་པོ་ཞིག་ཐོན་འདུག། རྒྱ་གར་གྱི་བཙན་བྱོལ་བོད་མིའི་ཅོང་ད་ར་བོད་ཁྱིམ་སློབ་གྲྭའི་ནང་དུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་ཕོན་ཆེ་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སླེབས་པ་དེ་བདེན་པ་མིན་པ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་སློབ་གྲྭའི་ངོས་ནས་གསལ་བཤད་གནང་སོང་། རྒྱ་གར་གྱི་གསར་ལམ་ཁག་ཏུ་ཅོང་ད་ར་བོད་ཁྱིམ་སློབ་གྲྭར་ཏོག་དབྱིབས་ནད་པ་92ཐོན་ཡོད་པ་བཀོད་འདུག་པའི་གནས་ཚུལ་དེ་བདེན་པ་མིན་པ་དང་། དགེ་རྒན་བཞི་དང་སློབ་མ་གཉིས་བཅས་ཁྱོན་མི་དྲུག་ལ་མ་གཏོགས་ནད་ཡམས་འགོས་མེད་པ་སློབ་གྲྭའི་ངོས་ནས་གསལ་བཤད་དང་སྦྲགས། ཕ་མ་ཚོས་རང་ཉིད་ཀྱི་བུ་ཕྲུག་རྣམས་ལ་སེམས་ཁུར་བྱ་དགོས་མེད་པ་དང་། སློབ་གྲྭར་མཐུན་རྐྱེན་ཡག་པོ་ཡོད་པའི་སྐོར་གསུངས་སོང་། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།